ཞེ་པོ་ཅིག་རེད་ཤག་དེ་འདྲའི་བསམ་བློ་བཏང་དུས་ཞེ་པོ་ཅིག་རེད་ཤག་དེ། ཨོ་ཡ། ཨོ་དེ་འདྲ་ཡིན་དུས་ཙང་ནས། དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་དེ་རེད་འདུག་ག་ཉི་མའི་འོད་ཟེར་དག་གིས་པདྨོ་གང་བྱེད་དང་། གསུང་གི་འོད་ཟེར་དག་གིས་འཇིག་རྟེན་གསལ་བར་མཛད་ཟེར་ཡ་དེ་དངོས་གནས་རེད་འདུག་ག་ང་ཚོ་དེའི་བསམ་བློ་བཏང་ཡ་འདུག་ག་བསམ་བློ་གཏོང་ཡག་དོན་དག་དེ་ནི་གཞི་དངོས་པོ་ལ་ཡོད་བསྡད་པ་ཞིག་རེད་བ། ད་དེ་འབད་རྩོལ་བྱས་འབད་རྩོལ་བྱས་འབད་རྩོལ་བྱས་ཡིན་དུས་ཙང་ནས། ཨའོ་དེ་ཡ་མཚན་འདུག་བསམ་དྲན་བསྡད་ཡ་ཅིག་ད་ཡ་མཚན་འདུག་བསམ་ནས་དྲན་བསྡད་པ་དེ་ག་ལེ་ག་ལེ་ག་ལེ་ཕར་གོམས་ཡོང་དུས་ཙང་ནས་ཨེ་ནི་སེམས་ལ་ཚོར་བ་ཤུགས་ཆེན་པོ་སླེབས་བསྡད་མཁན་ཞིག་ཡོང་འདུག་ག་རྩོལ་མེད་ཀྱི་མྱོང་བ་དེ་རྒྱུད་ལ་སྐྱེས་མེད། དེ་རྩོལ་བཅས་ཀྱི་མྱོང་བ་གང་འཚམ་གང་འཚམ་ཡོད་པའི་བཟོ་ཞིག་རེད། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་ཆར་ལ་གང་འཚམ་གང་འཚམ་ཡོད་པའི་བཟོ་ཞིག་འདུག་ཅིག་རྩོལ་བཅས་ཀྱི་མྱོང་བ་རུ་ཕྲན་བུ་ཞིག་སྐྱེས་པ་ཡིན་ནའི། སེམས་ལ་ཡ་གཞན་དང་མི་འདྲ་ཅིག་གི་ཚོར་བ་སླེབས་ཡོང་ཡ་ཅིག་དང་། ཅིག་གི་འདོད་པའི་ཉོན་མོངས་མངོན་གྱུར་བ་དགའ་རོ་དགའ་རོ་མ། ཕར་ག་སོ་མགོ་གནོན་ཡ་ཅིག་ཕལ་ཆེར་ཕལ་ཆེར་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་ཡི་དེ་ཁ་ནས་ད་ག་བཤད་ཞོར་ཞིག་རེད་མི་འདུག་དེ་ཡི་དེ་དངོས་གནས་དྲང་གནས་ལག་ལེན་བཀལ་དང་འབད་རྩོལ་བྱེད་དང་། ཏན་ཏན་རང་ཅིག་སེམས་ལ་འགྱུར་བ་ཐེབས་ནས། དཔེ་མི་ཚེ་སྐྱིད་པོ་ཡོང་ཡ་ཅིག་མི་ཚེ་གཏན་འཁེལ་བ་བྱུང་ཡ་ཅིག་ཏན་ཏན་འདུག་བ། ཅེས་སྤྱོད་འཇུག་ནས་གསུངས་ཡ་དེ་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ཡ་གི་ཐབས་ཀྱི་ཆ་ནས་དེ་འདྲ་ཞིག་སྙིང་སྟོབས་ཤིག་སྐྱེས། ཤེས་རབ་ཀྱི་ཆ་ནས་ཨ་ད་དེ་ཇོ་ནང་གི་ཨ་ད་དེ་ཨ་ད་དེ་ཚོགས་ཀྱི་དེ་ང་རྟག་པར་ཚིག་གཅིག་དེ་སྐྱོར་གྱི་ཡོད། སྒྱུ་མའི་རང་སྣང་ཇ་ནི་ནི། གཏད་མེད་རིག་པ་ས་ལ་ལ། བརྗོད་མེད་དབྱིངས་སུ་ཐ་ལ་ལ། བདེ་བ་ཆེན་པོ་ཁྲི་ལི་ལི། དངོས་གནས་འདུག་བ་དེ་སེམས་ལ་ཅིག་དངོས་གནས་ཅིག་སླེབས་ཀྱི་འདུག་བ་དེ། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་ཕ་གི་སྒྲིག་ཞིག་བཞག་བཞག་ཞིག་མ་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ལག་ལེན་བཀལ་དང་ཨེ་ནི་བྲོ་བ་ཅིག་ཁ་ཡོང་གི་རེད། བྲོ་བ་ཅིག་ཁ་ཡོང་དུས་ཨེ་ནི་དངོས་གནས་དྲང་གནས་སྟོན་པ་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་ཡ་དང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་ལ་ཨ་ད་དེའི་དེ་གི་རྣམ་དཔྱོད་དང་དངོས་གནས་དྲང་གནས་རེད་ཤག་བསམ་དྲན་ཐུབ་ཡ་ཅིག་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ཁས་མི་ལེན་མཁན་གྱི་མི་རྣམ་དཔྱོད་ཅན་ཚོས་དངོས་གནས་དྲང་གནས་མངོན་པར་བསྟོད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ད་ནུབ་ཕྱོགས་པའི་ཚན་རིག་པ་དེ་ཚོ་གྲས་ཀྱིས་དེ་འདྲ་ཟེར་གི་འདུག་བ། སངས་རྒྱས་པའི་ཆོས་ཟེར་ཡ་དེ་སེམས་ཀྱི་ཚན་རིག་རེད་ཤག་ད་བདེན་པ་བདེན་རྐྱང་ད། སེམས་འདུལ་བ་ནི་བདེ་བ་སྟེ་གསུངས་བཞག་ད་དེ་རེད། སེམས་འདུལ་ཐབས་ཅིག་སེམས་འདུལ་ཡ་ཟེར་མཁན་དེ་སེམས་ལ་ཕར་དབང་ཡོད་བཤད་ནས་སེམས་འདུལ་གི་མ་རེད་བ། རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསམ་བློ་བཏང་ཡོང་དུས། བློ་གཟུ་བོར་གནས་པ་ཅིག་ཡིན་ན་ཨེ་ནི་ཉོན་མོངས་པའི་ཕྱོགས་དེ་ཡིན་ཏེ། ཁོ་ག་ལེ་ག་ལེ་ལ་སྤོབས་པ་ཞུམ་འགྲོ་ཡ་ཞིག་འདུག་ག་དགེ་བའི་བློ་དེ་ཡིན་ཏེ། གོང་ནས་གོང་དུ་སྤེལ་སྤོབས་པ་སྐྱེ་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས། གང་ལྟར་དེ་ཡིན་ཏེ་ད་གལ་ཆེན་པོ་རེད། འོ་ད་འདི་གསུང་གི་ཡོད་རེད། གང་ལྟར་ཞི།